ལ་བཀྲ་ཤིས་བདེ་ལེགས། དེ་རིང་ང་དེ་ཤ་ཏི་ལེ་ལ་བོད་པ་ཁ་ཆེ་ཟ་ཁང་ཅིག་སྒོ་ཕྱེ་ཤག་ར། ཨ་ནི་འོ་འདི་ལྟ་ག་འགྲོ་བསྡད་ཡོད། ཨ་ནི་འདི་ཤ་ཏི་ལེ་ནས་ཐག་རིང་ལོས་དུ་ལྟ་འོ་ར། ཨ་ནི་གཟིགས་རོགས་གནང་། ད་དེ་སླེབས་ཟེར་ར། ཐག་ཉེ་པོ་དཔེ་རེད་ཤག་སི་ཊེ་ཤན་ནས་སྐར་མ་5་མ་ཞིག་གོམ་པ་རྒྱག་འགྲོ་མི་འདུག་ཡོད་ཡོད་ཐག་ཉེ་པོ་རེད་ཤག་ང་ཚོ་སི་ཊེ་ཤན་ནས་ཡར་སོག་ཏི་ནམ་བར་3་ལ་ཐོན་གྱི་རེད། དེ་ནས་ཐོན་ནས་ཨ་ནི་སྐར་མ་5་གོམ་པ་བརྒྱབ་པ་ཡིན་ན་ཨ་ནི་དེ་ཏག་ཏག་སླེབས་ཀྱི་འདུག་ལི་ཊར་ཡག་འོ་འདི་ལ་ཏག་ཏག་སླེབས་ཀྱི་འདུག་ནང་ལོགས་ག་འདྲས་འདུག་ལྟ་འོ་ར། ཨོ་ཁེ། ཨ་ནི་ང་དེ་རིང་འདི་ལ་པེ་རི་སི་ད་ནི་ཤ་ཏི་ལེ་ལ་ར། ཨ་ནི་བོད་པའི་ཟ་ཁང་གསར་པ་ཅིག་སྒོ་ཕྱེ་ར། ཨ་ནི་འོ་འདི་ཟ་ཁང་འདི་མིང་ལ་ལི་ཊལ་ཡག་ཡག་ཆུང་ཆུང་ལབ་ནི་ར། ཟ་ཁང་མིང་ཡོད་ཡིན་གྱི་མི་འདུག་ར། ཨ་ནི་ངས་ཁྱོད་རང་ཡར་འཛུལ་བའི་སྐབས་སུ་ག་འདྲས་སོང་ན་ཁོ་ཚོ་ཆ་ཚང་ཚ་རྒྱུ་ཤག་ར། ང་དེ་རིང་ཧོབ་རྒྱག་ཡོད་ལེ་ཡིན་པ། ཨ་འདྲས་གོ་ས་ང་ནམ་བསམ་ནས་ཡིན་པ། ཨ་ནི་ཚང་མ་ད་ག་ལབ་རེད། ཌེ་ཀོ་རེ་ཤན་ད་ག་ད་ཁོ་གི་གཞས་བཙུགས་ཡ་དུ་ཚང་མ་མིའུ་ཛིག་ད་དུ་ཚང་མ་ད་ཕྱི་ཟླ་4་པའི་ཏ་རིག་15་ལ་ཨ་ནི་ཁོ་ཚོ་ཁ་ལག་དུ་ཚང་མ་མར་བཏང་ཡ་ཤག་ར། ཨ་ནི་དེ་རིང་ད་ང་དེ་གྲང་མོ་ཞིག་ཏུ་ང་ལ་ཡིན་ར། ཨ་ནི་འོ་འདི་ཅི་ནི་ཁོ་རང་ས་ཅིག་གི་ག་ལབ་རེད། ཟ་ཁང་དེ་ནས་ཡར་འཛུལ་བ་དང་ཁྱོད་རང་ལ་ཚོར་བ་ག་རེ་ཞིག་སྟེར་འདུག་ལབ་ན། དམིགས་བསལ་གྱི་བོད་ནང་ལ་ཡོད་ད་བོད་རང་གི་ནང་ད་ཁྱོད་རང་གལ་སྲིད་འགྲོ་མྱོང་རྒྱུ་འགྲོ་ཡོད་མེད་ན་བོད་རང་གི་ནང་ལོགས་ཀྱི་ཟ་ཁང་ནང་ལ་ཡར་ཅིག་འཛུལ་བ་ན་ད་བོད་པ་རང་གི་ཁོར་ཡུག་ཅིག་ན་སླེབས་སོང་བསམ་ཡ་ཞིག་ཡོད་ར། འོ་འདི་གི་ཁོ་ཚོ་གི་ཚོར་བ་འདི་འདུག་ཡ། ཨ་ནི་ཁོ་ཚོ་གི་ག་ལབ་རེད་ད་ཌེ་ཀོ་རེ་ཤན་ཡོད་ཡོད་སྙིང་རྗེ་མོ་ཞིག་ཤག་ར། ཡར་འཛུལ་བ་ད་ཨ་ནི་དེ་ནས་མར་ས་ཆ་དེ་ཚོ་བསྡད་ས་དེ་ཚོ་དཔེ་སྙིང་རྗེ་མོ་འདུག་ཟང་ངེ་ཟིང་ངེ་མང་པོ་མེད་པ་བྱས་ར། ཨ་ནི་དེའི་ནང་ལོགས་དེ་ཚོ་ཚིག་ཇ་འཐུང་ས་གི་ས་ཆ་དམིགས་བསལ་གྱི་ད་སྣ་ཁ་གཉིས་འདུག་ར། འོ་འདི་ཁྱོད་རང་ཚོ་ལ་སྟོན་འོ་ར། ཨ་ནི་དཔེ་ཁུ་སིམ་པོ་དཔེ་ཁྱོད་རང་ཚོ་གློག་ཀླད་ལས་ཀ་བྱེད་ས་ཡོད་ནས་མེད་ནས་དེ་ཚོ་བྱེད་ས་གི་ས་ཆ་ཧང་སང་ཡག་པོ་འདུག་ལས་ར། ཨ་ནི་མཇུག་ནས་ཡང་ཁོ་རང་ཚོ་གི་ཁ་ལག་དེ་ཚོ་ག་འདྲ་ཡོད་མེད་དེ་ད་མཇུག་ནས་སྟོན་ཡོང་འོ་ར། བཀའ་དྲིན་ཆེ། ད་འདི་བསྡད་ས་ས་ཆ་གཉིས་པ་དེ་རེད་ཤག་ར། འདི་ན་ཁོ་ཚོ་ཚང་མ་ཚ་རྒྱུ་ཤག་ད་ལྟ་ག་རེ། གཞས་བཏང་ཡ་འདྲ་བོ་དེ་ཚོ་ཏིས་མི་ཏིས་ཚོ་ཚ་རྒྱུ་ཤག་ནས་ད་དེ་ལ་ཡང་ཁྱོད་རང་ཚིག་ཇ་འཐུང་ས་དང་ཨ་ནི་ཆུ་གྲང་མོ་རིགས་འཐུང་ས་གི་ས་ཆ་ཟེར་རེད་ཤག་ར། འདི་ག་ལ་ཁྱོད་རང་ཡང་གློག་ཀླད་ག་ཅིག་ལས་ཀ་ཡོད་ནི་ཤེས་ན་ཚང་མ་ག་ལ་མཐུན་རྐྱེན་ཚང་མ་ཡོད་རྒྱུ། ཧང་སང་ཡག་པོ་འདུག་ར། ཨ་ནི་དམིགས་བསལ་གྱི་ཁུ་སིམ་པོ། ཨ་ནི་སྐད་སྒྲ་མང་པོ་མེད་རྒྱུ་བྱས་ར། ཨ་ནི་སྙིང་རྗེ་ཤོས་ས་ཆ་ཡ་སྐྱུར་ཚ་ཤོས་འདི་རེད་ཤག་དེ། ག་རེ་སྙིང་རྗེ་འདུག་ད། དེ་ག་ལ་དེ་ག་རེ་ཡང་བདེ་བོ་ད་ཡང་བདེ་བོ་མེད་ན་འདི་ནང་ལ་མར་འཛེག་འགྲོ་ཤག་པང་། ཁོ་ཚོ་གི་ཌེ་ཀོ་རེ་ཤན་འདུག་ཚང་མ། ཨ་ནི་འདི་འདྲ་ཡིན་ཁོ་ཚོ་